ལྟ་འགྲོ་བཞིན་པའི་ཏོག་དབྱིབས་ནད་ཡམས་དེའི་ཐོག་ལ་ཡ་ཨ་ནི་དམིགས་བསལ་གྱི་ཨ་ནི་བཅོས་ཐབས་དང་སྨན་ཁབ་གང་ཡང་མེད་དུས་ཀ་ནས་གང་ཟག་སོ་སོའི་ཨ་ནི་ལུས་ཟུངས་མ་ལག་འདི་གལ་ཆེན་པོ་ག་འདྲས་ཡིན་པ་དང་། ཨ་ནི་འདི་ལ་ཡང་ཕན་ཡག་གི་ཆེད་དུ་ཤིང་ཏོག་དང་ཚལ། ཚོས་གཞི་སྣ་འཛོམས་འདི་གལ་ཆེན་པོ་ག་ཚད་ཡིན་པ་དང་། དེ་དང་དེ་བཞིན་གྱི་སྤྱིར་བཏང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་ཤིང་ཏོག་དང་ཚལ། ཚོས་གཞི་སྣ་འཛོམས་འདི་མཆོད་ཡག་གི་གོམས་གཤིས་མེད་དུས་ཀ་ནས། འདིའི་ཐོག་ལ་ཡ་མི་མང་ལ་ཡ་འཕྲོད་བསྟེན་གྱི་སློབ་གསོ་སྟབས་བདེ་ཅིག་ཕུལ་ཡག་གི་འབད་བརྩོན་ཞུ་གི་ཡིན་ཞུ་ཡ་ཡིན། དང་པོ་འདི་ལ་ཡ་ཨ་ནི་ཤིང་ཏོག་ཚོས་གཞི་སེར་པོའི་ཐོག་ནས་ཕན་ཡོན་དང་། ཨ་ནི་འདིའི་བཅུད་ཀྱི་ཐོག་ནས་གཟུགས་པོའི་འཕྲོད་བསྟེན་ལ་ག་ཚད་ཕན་གྱི་ཡོད་པའི་ཐོག་ལ་མདོར་བསྡུས་ཅིག་ཞུས་པ་ཡིན་ན། ཤིང་ཏོག་ཚལ་སེར་པོ་འདིའི་ནང་ལ་ཡ་རྫས་ཀེ་རོ་ཊི་ནོའིཌ་འདིས་ཤིང་ཏོག་ཁོ་རའི་ཨ་ནི་ཚོས་གཞི་ལ་ཡ་བརྟེན་གྱི་ཡོད་པ་དང་། ཤིང་ཏོག་འདིའི་ཨ་ནི་ནང་ལ་ཡོད་པའི་བི་ཊ་མིན་སྣ་འཛོམས་ད་ག་ནང་བཞིན་གྱི་ཕའི་བར་མང་པོ་ཡོད་པ་དེས་ང་ཚོའི་ཨ་ནི་ཉིན་རེའི་འཕྲོད་བསྟེན་དང་། ན་ཚ་མང་པོ་ཅིག་སྔོན་འགོག་ལ་ཡང་ཕན་གྱི་ཡོད་རེད་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡ་མི་མང་བརྒྱ་ཆ་80་ཐམ་པ་ཙམ་ཅིག་གིས་ཨ་ནི་ཤིང་ཏོག་དང་ཚལ། ཚོས་གཞི་སེར་པོ་དེའི་རིགས་ཚད་དང་ལྡན་པ་མཆོད་ཀྱི་མི་འདུག་ཞུ་ཡ་ཡིན། ཚལ་འདི་དང་ཤིང་ཏོག་འདིའི་རིགས་ཚད་དང་ལྡན་པ་མཆོད་ཐུབ་པ་ཡིན་ན། ཁེ་ཕན་ག་རེ་ཡོད་རེད་ཞུས་པ་ཡིན་ན། གང་ཟག་སོ་སོའི་པགས་པ་ཡག་པོ་ཆགས་ཡག་དང་། ཉི་མ་དང་། ད་ག་ནང་བཞིན་གྱི་ཨ་ནི་ཁོར་ཡུག་གི་རྫས་འདི་འདྲའི་ཐོག་ནས་ང་ཚོའི་པགས་པ་ལ་སྔོན་འགོག་བྱེད་ཡག་དང་། ད་ག་ནང་བཞིན་གྱི་ང་ཚོའི་ཨ་ནི་ཨི་མིའུན་སིས་ཊེམ་ཡག་པོ་ཡོང་ཡག་དང་། དམིགས་བསལ་གྱི་མིག་གི་ན་ཚ་ལ་ཕན་ཡག་དང་མིག་ཡག་པོ་ཆགས་ཡག་ད་ག་ནང་བཞིན་གྱི་སྙིང་གི་ན་ཚ་དང་རུས་ཁོག་ན་ཚ་འདི་འདྲ་ལ་ཡང་སྔོན་འགོག་གི་ཕན་ཡོན་ཆེན་པོ་ཡོད་པ་དང་། ཨ་ནི་ཚལ་འདི་འདྲ་ཡང་ཨ་ནི་ཉིན་རེ་དང་མུ་མཐུད་ནས་མཆོད་ཐུབ་པ་ཡིན་ན། ཨ་ནི་འདིས་སྐྲན་འདི་འདྲ་ཆགས་མ་ཆགས་ཡི་སྔོན་འགོག་ལ་ཡང་ཞེ་དྲག་ཕན་གྱི་ཡོད་རེད་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ཚལ་སྔོ་ནག་ཚལ་དང་ཤིང་ཏོག་སྔོ་ནག་འདིའི་ནང་ལ་ཡོད་པའི་ཨ་ནི་བཅུད་ཕའི་ཊོ་ནིའུ་ཊི་རེན་ཊི་དང་ཨན་ཊི་ཨོག་སི་ཌེན་ཊི་ཨ་ནི་རེས་ཝེ་ར་ཊོལ་ཟེར་འདི་གའི་འདི་ཉིན་རེའི་ང་ཚོའི་འཕྲོད་བསྟེན་དང་ད་ག་ནང་བཞིན་གྱི་གཟུགས་པོ་རྒས་འགྲོ་དུས་ཀ་ནས་སྔོན་འགོག་གི་ཐོག་ལ་ཡ་ཁེ་ཕན་ཞེ་དྲག་ཡོད་རེད་ཞུ་ཡ་ཡིན། འདི་གས་འདི་ད་ལྟའི་ཆ་ལ་ཡ་ཨ་ནི་བརྒྱ་ཆ་76་ཙམ་ཅིག་གི་མི་མང་གིས་འདི་ཨ་ནི་ཤིང་ཏོག་དང་ཚལ་འདི་ཨ་ནི་ཚད་དང་ལྡན་པ་མཆོད་ཐུབ་ཀྱི་མི་འདུག་ཞུ་བ་ཡིན། འདི་འདྲ་པོ་ཨ་ནི་ཤིང་ཏོག་འདི་དང་ཚལ་འདྲ་པོ་འདི་འདྲ་པོ་ཚད་དང་ལྡན་པ་མཆོད་ཐུབ་པ་ཡིན་ན། འདིས་ང་ཚོའི་ཨ་ནི་དྲན་པ་ལ་ཕན་ཡག་སྙིང་དང་སྙིང་གི་འབྲེལ་བ་ཡོད་པའི་རྩ་འདི་ག་ལ་ཕན་ཡག་ད་ག་ནང་བཞིན་གྱི་ཨ་ནི་གཟུགས་པོ་གཅིག་གི་འཕྲོད་བསྟེན་རྒྱུན་རིང་པོ་ལ་ཡ་ཕན་ཡོན་ཆེན་པོ་ཡོད་པའི་ཡོད་རེད་ཞུ་ཡ་ཡིན། ད་ག་ནང་བཞིན་ཤིང་ཏོག་ཚོས་གཞི་དམར་པོ། ད་ཤིང་ཏོག་དང་ཚལ་ཚོས་གཞི་དམར་པོ་འདིའི་ནང་ལ་ཡོད་པའི་རྫས་དང་བཅུད་ཕའི་ཊོ་ཁེ་མི་ཀལ་སི་དང་ད་ག་ནང་བཞིན་ལའི་ཀོ་པིན། ཨན་ཊི་ཨོག་སི་ཌེན་ཊི་འདི་གས་ཀྱི་བཅུད་འདི་ང་ཚོའི་ཉིན་རེའི་འཕྲོད་བསྟེན་ལ་ཡ་ཞེ་དྲག་ཕན་གྱི་ཡོད་པ་དང་། ད་ལྟའི་ཆ་ལ་ཡ་མི་མང་བརྒྱ་ཆ་74་ཅིག་གིས་འདི་ཚད་དང་ལྡན་པ་མཆོད་ཐུབ་ཀྱི་མི་འདུག་འདི་འདྲ་པོ་འདི་ཚད་དང་ལྡན་པ་མཆོད་ཐུབ་པ་ཡིན་ན། འདིས་ང་ཚོའི་སྙིང་གི་ན་ཚ་ལ་ཡང་ཕན་གྱི་ཡོད་པ་དང་། པགས་པའི་ན་ཚ། ད་ག་ནང་བཞིན་གྱི་ཁྲག་ཤེད་མར་བཅག་ཡག་དེ་ནས་མཆོག་ཏུ་གྱུར་པ་འདི་ཨ་ནི་ལུས་ཟུངས་མ་ལག་ཨི་མིའུན་སིས་ཊེམ་གོང་འཕེལ་བཏང་ཡག་ལ་ཕན་གྱི་ཡོད་རེད་ཞུ་བ་ཡིན། ད་ག་ནང་བཞིན་ཚལ་སྔོན་པོ། ཚལ་སྔོན་པོའི་ནང་ལ་ཡོད་པའི་རྫས་ཀློ་རོ་ཕིལ་དེའི་ནང་ལ་ཡོད་པ་དེའི་ནང་ནས་ཨ་ནི་ཕན་ཡག་གི་བཅུད་ཨེན་ཊི་ཨོག་སི་ཌེན་འདི་ང་ཚོའི་ཨ་ནི་གཟུགས་པོའི་འཕྲོད་བསྟེན་དང་ད་ག་ནང་བཞིན་གྱི་འཕྲོད་བསྟེན་ལ་ཡང་ཧ་ཅང་ཕན་གྱི་ཡོད་པ་དང་། ད་ལྟའི་ཆ་ལ་ཡང་ཨ་ནི་འདི་བརྒྱ་ཆ་69་ཙམ་ཅིག་གིས་ཚད་དང་ལྡན་པ་མཆོད་ཐུབ་ཀྱི་མི་འདུག་ཞུ་བ་ཡིན། འདི་འདྲ་པོ་ཨ་ནི་ཚད་དང་ལྡན་པ་མཆོད་ཐུབ་པ་ཡིན་ན། ང་ཚོའི་ཨ་ནི་ཌའི་ཇེ་ཤན་ཞལ་ལག་འཇུ་ཡག་ད་ག་ནང་བཞིན་གྱི་མཆིན་པའི་གི་ལས་ཀ་བྱེད་ཡག་དང་མཆིན་པ་ལ་ཕན་ཡག་ད་ག་ནང་བཞིན་གྱི་ལུས་ཟུངས་མ་ལག་ཨི་མིའུན་སི་སི་ཊེམ་ལ་ཡང་ཞེ་དྲག་ཕན་གྱི་ཡོད་པ་དང་། དེ་དང་དེ་བཞིན་གྱི་མིག་དང་རུས་ཁོག་དེ་ཚོ་ལ་ཡང་དེ་ཚོའི་འཕྲོད་བསྟེན་ལ་ཡང་ཞེ་དྲག་ཕན་གྱི་ཡོད་རེད་ཞུ་ཡ་ཡིན། དེ་ནས་ཨ་ནི་ཚལ་དཀར་པོ། ཤིང་ཏོག་དང་ཚལ་དཀར་པོ། འདི་ལྟ་བུ་ཡིན་ན་ང་ཚོའི་ནམ་རྒྱུན་གྱི་ཨ་ནི་ཞལ་ལག་མཆོད་ཡ་ནང་ལ་མཆོད་དགོས་པ་དང་། འདི་ཨ་ནི་མཆོད་པའི་རྐྱེན་གྱིས་འདིའི་ནང་གི་བཅུད་ཨན་ཐི་ནོ་སའིཌ་ད་ག་ནང་བཞིན་གྱི་ཕའི་ཊོ་ནིའུ་ཊི་རེན་ཊི་ཨེ་ལི་སིན་དང་ཀུ་སི་ཊིན་འདི་གས་ཀྱིས་ང་ཚོའི་ཨ་ནི་ཉིན་རེའི་འཕྲོད་བསྟེན་དང་མ་འོངས་སྐོར་ལ་ཨ་ནི་སྔོན་འགོག་ཐོག་ལ་ཡ་ཞེ་དྲག་ཕན་གྱི་ཡོད་རེད་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡ་མི་མང་བརྒྱ་ཆ་83་ཅིག་གིས་འདི་ཚད་དང་ལྡན་པ་མཆོད་ཐུབ་ཀྱི་མི་འདུག་ཞུ་ཡ་དང་། འདི་ཚད་དང་ལྡན་པ་མཆོད་ཐུབ་པ་ཡིན་ན། ང་ཚོ་མཆོད་ཐུབ་པ་ཡིན་ན། ཨ་ནི་ཕན་ཡོན་དེ་ང་ཚོའི་ཨ་ནི་གྲོད་ཁོག་གི་དང་ཀོ་ལོན་གྱི་འཕྲོད་བསྟེན་དང་། ང་ཚོའི་ཨི་མིའུན་སི་སི་ཊེམ་ད་ག་ནང་བཞིན་སྙིང་། ད་ག་ནང་བཞིན་གྱི་འདི་ཨ་ནི་སྐྲན་གྱི་དམིགས་བསལ་གྱི་ཨལ་སར་ཟེར་མཁན་འདི་ཨ་ནི་སྔོན་འགོག་ལ་ཡང་ཕན་གྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་ཚལ་དང་ཤིང་ཏོག་ཚོས་གཞི་འདི་གས་འདི་ཨ་ནི་ག་ནས་ཡོང་གི་ཡོད་པ་འདི་ཨ་ནི་དཔེར་ན་ཆ་བཞག་ན། ཚོས་གཞི་ལྗང་ཁུ་འདི་ཚལ་དང་ཤིང་ཏོག་ག་ནས་ཡོང་གི་ཡོད་པ་དང་། ཚོས་གཞི་དཀར་པོ་འདི་ག་ནས་ཡོང་གི་ཡོད་པ། དམར་མོ་འདི་ག་ནས་ཡོང་གི་ཡོད་པ། སེར་པོ་འདི་ག་ནས་ཡོང་གི་ཡོད་པ། སྔོ་ནག་འདི་ག་ནས་ཡོང་གི་ཡོད་པ་འདི་ཨ་ནི་ད་ལྟ་དྲ་རྒྱ་འདིའི་ནང་ལ་ཡ་ཨ་ནི་གསལ་པོ་ཅིག་ཕུལ་བཞག་ཡོད། འདིའི་ཐོག་ལ་ཡ་ཨ་ནི་ཚང་མས་ཐུགས་སྣང་ཆེ་བཞེས་དང་། ཨ་ནི་འདི་ཆེད་དུ་མཆོད་པའི་ཁེ་ཕན་འདི་ག་འདི་ཚང་མས་མཁྱེན་རྟོགས་དང་འདིའི་ཐོག་ལ་དོ་སྣང་གནང་རོགས་གནང་ཞུ་བ་ཡིན། མཐའ་དོན། ད་ལྟ་ནད་ཡམས་ཏོག་དབྱིབས་ནད་ཡམས་འདི་འགྲོ་བཞིན་པའི་འདིའི་ཐོག་ལ་ཡ་ཕྱག་ལས་གནང་མཁན་དམིགས་བསལ་གྱི་ཨེམ་ཆི་དང་སྨན་ཞབས་པ། ད་ག་ནང་བཞིན་གྱི་འཕྲོད་བསྟེན་གྱི་ཕྱག་ལས་གནང་མཁན་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ད་དུང་ཨ་ནི་མུ་མཐུད་ནས་ཕྱག་ལས་གནང་བའི་ཨ་ནི་རེ་བ་དང་ཨ་ནི་འབོད་སྐུལ་གྲངས་མེད་ཞུ་གི་ཡོད་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།